དེ་རིང་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་སྐུ་ཚབ་དོན་གཅོད་ལས་ཁུངས་ནང་ལོགས་ལ་བོད་པ་གསར་འགོད་པ་ཚོ་ཅིག་འདུ་སྐོང་བྱས་ནས་ཨ་ནི་བཅར་འདྲི་དང་ལེན་གྱི་གོ་སྐབས་ཅིག་གནང་སོང་། ཨ་ནི་བཅར་འདྲི་དང་ལེན་འདིའི་ནང་ལོགས་ལ་ད་ཅིག་གསར་འགོད་པ་ཚོ་གིས་བོད་དོན་དང་འབྲེལ་བའི་གི་གནས་ཚུལ་མང་པོ་ཅིག་ལ་དྲི་བ་དྲིས་ལན་ཟབ་ཞིང་རྒྱས་པ་གནང་སོང་། དེ་བྱས་དུས་ངེད་ཀྱི་བཟང་པོའི་གླུ་གདངས་འདི་ནང་ལོགས་ལ་སྤྱིར་བཏང་ཡོང་མང་པོ་ཅིག་ད་ལྟ་དེ་ཐད་གཏོང་བྱས་ཡོད། དེ་བྱས་དུས་འདི་གནད་འགག་ཆེན་པོ་ཞིག་ཆགས་ཀྱི་འདུག་བསམ་གྱི་འདུག་ཝ་ཤིང་ཏོན་ཌི་སི་ལ་ཕེབས་ནས་སྐུ་ངོ་སྲིད་སྐྱོང་མཆོག་གི་ཅིག་ཕྱག་ལས་གཙོ་བོ་ག་རེ་ཡིན་མིན། ཨ་ནི་དེ་ནང་བཞིན་ཅིག་ང་ཚོའི་ནང་ཁུལ་གྱི་ད་ཅིག་གནད་དོན་རེད། ཨ་ནི་རྒྱལ་སྤྱིའི་ཐོག་ལ་ཡང་ཅིག་ཕྱི་འབྲེལ་གྱི་སྲིད་ཇུས་རེད། ཨ་མི་རི་ཀ་གི་གྲོས་ཚོགས་དང་ཨ་ནི་གཞུང་ངོས་ནས་ཀྱི་བོད་དོན་ཐོག་ལ་རྒྱབ་སྐྱོར་ག་རེ་འདང་གནང་གི་ཡོད་མེད། དེ་བྱས་དུས་ད་ལི་མི་མང་ཚང་མ་ལ་གསར་འགོད་པ་ཟུར་པ་མང་པོ་ཅིག་ཕེབས་འདུག་ལ། ད་ཁོ་རང་ཚོ་གི་དྲི་བ་ག་རེ་ཡོད་པ་དེ་ཚོ་ཚང་མ་ལ་ལན་ཟབ་ཞིང་རྒྱས་པ་གནང་སོང་། དེ་བྱས་དུས་ཨ་ནི་ཁྱེད་རྣམ་པ་ཚོ་གི་ཡང་ཅིག་སྐུ་ངོ་སྲིད་སྐྱོང་མཆོག་གི་དགོངས་བཞེད་དང་དེ་འདྲ་ག་འདྲ་ག་འདྲ་ཡོད་མེད་ཅིག་ནི་ཞིབ་ཕྲ་པོ་ཅིག་ཤེས་འདོད་ཡོད་པ་ཡིན་ན། འདི་ངེས་པར་དུ་བཟང་པོའི་གླུ་གདངས་འདི་གི་ཅིག་ང་ཚོའི་ཐད་གཏོང་གི་ལེ་ཚན་འདི་ལ་བལྟས་པ་ཡིན་ན་ཆ་ཚང་བ་ཅིག་དེ་ནང་ནས་བཏང་ཐུབ་ཡོད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ང་རྡོ་རྗེ་དགྲ་འདུལ་ཡིན།